Soft landing, soft landing. དེ་དེ། ཨོ། དེ་ལྟ་ལོ་དེ། དེ་སི་ཊེ་ཊིག་འཐེན་སོང་། ད་འདི་ཤི་ན་པེ་ད་པེ་རེད། མཱལ་རོཌ་པུ་ར་ཨིན་ཌི་ཇམ། ཇམ་ཁོ་རང་གུ་རུ་ཏ་ར་རེད་སོ། And so welcome back རོ། རྣམ་པ་ཚོ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་ད་ལྟ་ཞོགས་ཀྱི་ཆུ་ཚོད་9་ཟིན་ཚར་ཤག་ཨ་ནི་ངས་ད་ཏིས་ཕྱིན་ནས་མ་ད་ད་ཡང་རྡོ་སྦིས་གཞིས་ཆགས་སྒོ་ནས་མར་འགྲོ་དགོས་འདུག་ལས་ཨ་ནི་རྣམ་པ་ཚོ་ཨ་ནི་སྟོན་གྱི་འདུག་བྱེད་དགོས་ར། ད་ད་ད་རྣམ་པ་ཚོ་ལ་ཨབ་ཌེཊ་འདྲ་བོ་ཞིག་ཡིན། ད་ཞེ་དྲག་ལྷག་མི་འདུག་ཉི་མ་ཁ་ཤས་ཤིག་མ་ཞིག་ལྷག་མི་འདུག་ཨ་མ་ན་ལི་ལ་བསྡད་ཀྱི། ཡ་ཨ་ནི་རྣམ་པ་ཚོ་ལ་ཁྱོད་རང་བརྙན་ཐུང་གཅིག་བཟོས་ཤེ་ན་མ་རེད། ད་དེ་རིང་ཉི་མ་དེ་ག་འདྲས་འགྲོ་གི་འདུག་རོ། Let's see. ཨ་ནི་རྣམ་པ་ཚོ་སྟོན་གྱི་འདུག་བྱེད་དགོས་རོ། ཨ་ནི་འདི་དེ་ཡར་བྱེད་ཀྱི་ཡོད་ལེ། ཨ་མ་ན་ལི་ལ་རོ་འདི་གོན་རྒྱུ་རང་རེད་ཤི། འདི་ད་མ་གོན་ན་རོ་ནག་པོ་ནག་རྐྱང་བྱས་རེད་ཤི། ཇོ་རོ། ལག་པ་ལ་འདི་མ་གོན་ན་རོ། གཅིག་འདི་ཉོས་པ་འདི་ཁ་སང་ངེད་ཀྱིས་འདི་ནས་ཉོས་ཡོད། ཨ་ཧ་རེ་པ་ཏི་ལི་ཀུལ་ནས་ཉོས་ཡོད་པ། འདི་དགོས་ཡ་ད་ཡོད་ཡག་པོ་རེད་ཤི། འདི་སྤྱི་བཏང་ནི་ང་དགའ་བོ་ད་མེད་རོ། ད་ཡིན་ནའི་འདི་ཉོས་ཤེ་ན་ཡང་ཁོ་སྦག་སྦག་བཏང་འགྲོ་དུས་ལག་པ་ལ་དཀར་པོར་ཆགས་འགྲོ་གི་འདུག་ནག་པོ་འདི་ཡང་ཏིས་ཅིག་དཀར་པོ་མཐོང་ཡ་ཅོ། མ་རེད། ཡ་ནི་སྦག་སྦག་ནི་ཅོ་གི་ལས་ཀ་ཅིག་རོ། ཨེ་ཝེན་ཇར་རོ། ནམ་རྒྱུན་ད་ང་འདི་བཏང་འདི་གོ་རོ་ཡ་ག་ལ་བ། ཨེན་ཕིལ་ད་ཏིས་ཅིག་རོ་ཡལ་ཨེན་ཕིལ་མི་འདོད། ཨ་ནི་ཨེ་ཝེན་ཇར་བཏང་དུས་རོ་དམའ་བོ་བྱས་རོ། ཨ་ནི་ཅིག་བདེ་བོ་མེད་རྒྱུ་རོ་ཅིག་ཡོད་ད་ག་ལ་བ་ད། ཡིན་ནའི་ཀམ་ཅན་ལེ་གི་ལ་ཁྲིད་ཀྱི་ཅོ་གི་ལེ་གི་ད་གི་ནི་ཐོག་ཆེན་ནང་སྙིང་ཐག་པ་ནི་ཐོག་ཆེན་ནང་རོ། དངོས་གནས་ཁོ་རང་ཕན་ཡག་པོ་ཐོགས་སོང་ད་རོ། སྦག་སྦག་ད་དངོས་གནས་ཁོ་རང་དགོས་འདུག་མ་ན་ལི་ལ་རོ། སྦག་ག་རི་གི་རོ། བུ་རི་ཏ་ར་རེད་ཤེ་ཡ། ག་རི་གི་ག་ལ་བ་རེད། མ་ན་ལི་ལ་བཏང་ཡ་ད་འདི་མི་འདུག་ཡ་ག་ལ་བ་ཇམ་ག་རི་མང་དྲགས། སྦག་སྦག་ཕིར་རེད་ཤི་ད། ད་ཡར་མར་ལོང་འགྲོ་ཡ་ཡིན་ན་ཡང་ཁོ་མ་ག་རི་མ་འགྲོ་རང་འགྲོ་རོ། ཡ་ཨ་ནི་རྣམ་པ་ཚོ་འདི་འདྲ་རེད་ཤག་ཨོ་ཀེ། འདི་དང་མཉམ་དུ་དེ། མང་གལ་བ་ཛར་ནས་འདི་ཉོས་ཡིན་ལ་ཡིན་ཏེ། ཀོ་ཆི། ཚོགས་པའི་ར་སྟེ་ད། བདེ་བོ་ཞུ་དུ་ཡིན་ནའི་ཏིས་ཅིག་ཁོང་ཚོ་གི་ཉི་མ་ཉི་མ་དཀྱིལ་ལ་མང་པོ་བཞག་ཡ་ཟེར་བ་འདི་གི་རོ་ཅ་པལ་པུ་ར་ཁུམ་འདི། འདི་གི་ང་རྐང་པ་ཏིས་ཅིག་འདི་འདུག་ཡོ་བདེ་བོ་མི་འདུག་འདི་རེད་ཤག་རྣམ་པ་ཚོ། ཉི་མ་གཉིས་གསུམ་འདུག་འགྲོ་ཡ་རེད། ཡ་ཡ། ཁ་ཤས་ཀྱིས་མོ་ཇ་ཉོས་པ་མོ་ཇ་གོ་ཡོད་ཤག་ཡོད་གཅིག་སྤྲད་དང་། མོ་ཇ་ཁྲུས་ཁ་དང་། ཁྱོད་རང་ཁྲུས་ཁ། མོ་ཇ་གོ། བེ་བེ། དེ་ཆོ། ཨོ་མོ་ཇ། མི་སྤྲོད་དང་། ངས་སྤྲད་པ་ས། སྒྲུང་པས་རྡོ་བི་འགྲོ་གས། འགྲོ་འགྲོ། དང་པོ་བྲིས་རྩ་ཞབས་ཞུ་བཙུགས་པ་བཙུགས། འགྲོ། འགྲོ་བསོད་ནམས་དོག་ལུག་གིན་འགྲོ། Let's see རྣམ་པ་ཚོ། ང་ཚོའི་པཱ་ལགས་ལྟད་མོ་ལྟ་མཁན་མི་དེ་ཚོ་གིས་ཁྱོད་ལ་ག་ལ་ཡོད་དུ་ལན་པས། ཁྱོད་ང་ཚོའི་ག་ལ་ཡོད་དུ་ལན་པས་ལ་ད། ག་ལ་ཡོད་དུ་ལན་པས། ག་རེ་ཨོ་ཉོ་ཉོ་ཉོ། ང་ཚོ་པའི་ལ་ཡིན་པ་པའི་བྲིས་ད་ལ་ལ་ཚོགས་པའི་བྲིས། ཁོ་ནང་ལས་བྲིས་དེ་ཡོད་ནང་ལས་རོ། དངོས་གནས་ཁོ་རང་གཅིག་ག་ལ་རེད་ད་གཅིག་གཅིག་གཉིས་གསུམ་དེ་ཚོ་ད་འགྲིག་ཤག་རོ། ཁོ་སྔོན་འགྲོ་ལས་པ་ཡོད་རོ་ནང་ལས་ཡོད་ཧར་འདུག་གེ། ཧར་པེ་དུ་རོ་ད་ཁོ་བྲིས་ཁོ་ར་ད་ཉེ་ད་ར་གི་རེད་ཨུ་ཚུགས་རྒྱག་གི་རྒྱག་གི་ད་མ་བྲིས་ན་ཡང་། ད་ང་རང་ཉི་མ་ནང་ལས་མ་བྲིས་ནས་མང་པོ་མྱངས་རོ་ད་དེ་ཁོ་ད་རང་རེད་བསམ་གི་འདུག་ཡོ། ནང་ལས་ད་ཡོད་ཧར་འདུག་ཡོ་ཁོང་གསུམ་ཁོ་རང་པ་བའི་གི་ནང་ལས་ད་མར་ཤ་ཡོ། ད་ཡིན་ན་རྒན་ལགས་ཀྱི་ནང་ལས་བསྐུར་བ་ཙམ་གྱིས་རོ་སྙིང་ཐག་པ་ཐུགས་རྗེ་གནང་། ད་བྲིས་ཐུབ་གི་ད་མ་ཐུབ་དེ་ཡང་ཁོ་རང་རྗེས་ལྟ་ཡ་རོ། མ་རེད། Yeah, finally guys, I'm ready. མ་རེད་ཧན་ཚ་སུ་དེ་དོག་ལོ་གྱོན་ཇུ་ད་གྱོན་ཙམ་པ། ད་ད་རུམ་པུ་ར་ཟང་ཟིང་ངེ་རེད་ལེ། འདི་སར་པ་རའི་ཛི་ད་འདི་སར་པ་རའི་ཛི་ད་ལོ་རྣམ་པ་ཚོ། Okay, let's see. འདི་རྣམ་པ་ཚོ་བི་ལོག་ནང་མཐོང་འདུག་རེད། ཡ་ཡ། Okay. ད་རུམ་པུ་ར་ད་ད་ཟང་ཟིང་ངེ་རེད་ད་ཧིབ་ཧོབ་རེད་ད། དེ་ད་ཨུ་ཧིབ་ཧོབ་རེད་ད་བིལ་ཀུལ་ནང་མ་རོ། ཧོ་ཊེལ་རོ་གཙང་མ་བཟོས་དཔེ་དཀའ་ལས་འདུག་ཡ་ཁ་ཅིག་ལ་བ། སྤྱི་བཏང་གི་འདི་ལུང་པ་ཁོ་ར་ཐ་ལ་རེད་དོ། ཐ་ལ་ཡིན་དུས་རོ། གཙང་མ་བཟོས་རོ། ཡ་ཅ་པལ་ཐོན་ནས་སླེབས་འོ་རོ། ཐ་ལ་རང་ཅག་འཛུལ་ལི་རུམ་ནང་དོ། Yeah, so let's see. Honey, hope the best. རྣམ་པ་ཚོ་དོན་དུ་རོ། Okay, जितना हो सकता है करेगा कोशिश རོ། ཡ་རྣམ་པ་ཚོ་ཨ་ནི་དོན་དུ་ཞུ་ད་ཁབ་ཏུ་བདུན་པར་འགྲོ་ཡིན། Okay. དེ་ད་ད་ན་མ་ན་ལི་ཡ་ཡུ་ཀྱུ་འདུག་ལེ། ཆུ་མི་འདུག་ཆར་པ་མི་འདུག་ཚད་པ་མི་འདུག་གང་ཀུ་ཆུ་མི་འདུག་སྐྱིད་པོ་དེ་འདུག་ཀྱུ་དེ་འདུག་ལེ། པད་ལི་ཀུལ་ལ་བསྡད་ལེ་ཡོད། པད་ལི་ཀུལ་གྱི་ད་ལྟ་Tibetan Market ཟེར་རོ། འཛུལ་འཛུལ་འདི་ར་ནང་ལོགས་པུ་ར་རྒྱ་གར་རེད་ཤག་ཨ་ཙི་བའི་ཤོ་པིང་འགྲོ་བྱེད་དུས་ད་སང་ཉིན་ནས་ཆང་ས་ལ་ཁོ་ལ་དོག་ལོ་གྱོན་ཡ་ཅེས་མི་འདུག་ཡོ། ད་གཅིག་ད་ཉོས་ཚར་ཡིན། ད་བྷི་ལེ་ཛར་འགྲོ་ཞིག་ཉོ་དགོས་བསམ་སོང་། ཁོ་ལྟོས་པའི་བྷི་ལེ་ཛར་ཉོས་པས། ཁོ། ཀ་ལར། ད་ཁོ་བྷི་ལེ་ཛར་ཅིག་ཡང་ཁོ་འདི་ལེན་པོ་ཅིག་དང་དོ། བྷི་ལེ་ཛར་འདྲ་བོ་ད་དེ་འདྲ་གྱོན། ད་བ་ཇུ་གྱོན་གོས་ཐུང་ད་ཡོད་རོ། ད་དེ་འདི་སྙིང་རྗེ་མོ་དེ། ད་འདི་གྱོན་ཡར་ཁོ་སིང་ལ་ཡར་ད་ད་རེད་ཡ། ये तो बड़ा है। འདི་ཏག་ཏག་འདུག་འདི། འདི་སི་ཊར་དགོས་རེད་འདི་གང་ས། Finally guys, དེ་རྡོ་སྦིས་གཞིས་ཆགས་དེ་སླེབས་ཡོད་ལེ། ཀེན་ཊིན་ལ་དེ་ཝེཊ་ཀེན་ཊིན། རྡོ་སྦིས་གཞིས་ཆགས་ཀེན་ཊིན་དེ་འདུག་ད་དེ། རྡོ་སྦིས་གཞིས་ཆགས་ཀྱི་ཀེན་ཊིན། ད་དེ་གནམ་ལ་པེ་ར་གི་ལའི་ཌིང་བབས་ཀྱི་འདུག་ལེ། ཡ་སྟོང་པ་ཆ་ཚ་ཞིག་སྡོད་དེ། ད་རྣམ་པ་ཚོ་མཐོང་དེ། Oh, what a risky man. སྒོར་མོ་3000་བྱུས་ཚར་རེད་ལེ། ད་དེ་རྐུབ་ལ། 3000་ཡིན་གྱི་རེད། ད་དེ་འདྲ་ཅིག་ལ་དེ་ཀིར་འབོར་བརྩེགས་འདུག་དེ་སོབ་སོབ་བྱས། རྡོ་སྦིས་གཞིས་ཆགས། ཉིན་གུང་ད་ཡོད་ཚད་པ་དེ་གས་ཇོ་རོ་མོ། ད་དེ་ཇུས་ཅིག་གཏོང་རོགས། སོབ་སོབ་བྱས། Okay. What's up, what's up? So dude, ད་དེ་རིང་ཉི་མ་འདི་ཡང་ག་འདྲ་ཆགས་ཡོད་མེད་ནམ་ཞིག་ལྟ་བསྡད་བྱས། Continue to be continue. Okay. Hope for the best. ད་པེ་ར་གི་ལའི་ཌིང་རྣམ་པ་ཚོ་སྟོན་འོ་རོ། ཁོ་ཚོ་ཉི་མ་འདི་འདི་ནི་མ་པུ་ར་ཡོད་ཡོད་ལང་ཀ་ཡག་པོ་འདུག་ད་པུ་ར་འགྲོ་ཚར་ཞིག་ཆུ་འཐུང་ག་ད་དེ་བབས་དེ་ཞིག་ད་པེ་ར་གི་ལའི་ཌིང་། ད་ག་འདྲས་བབས་གི་ད་ལོ་ཁ་ཤས་ད་ཡོད་ཡོད་ཤི་ནང་ཚོ་ད་བུ་དུ་རྐུབ་སྐོར་ར། སྨྱོན་པ་འགྲོ་ད་བུ་ད་ལོ་ཇོ་བོ་རོམ་པོ། སྐྱེས་པ་ནད་པ་ནད་ཀྱང་གསོས་ཇོ་སྒོར་མོ་3000། ད། Wow, what a soft landing. What a soft landing. Soft landing. ད་དེ། སྒོར་མོ་3000་སྤྲད་ན་ཡོད་བ། ལས་སླ་ཡོད་མ་རེད། ད་ཡང་དེ་ལྟ་ལོ་དེ། ཉི་གདུགས་ཕོལ་ག་འདྲ་བྱེད་འོ། སྟབས་ཚིགས་ག་འདྲ་རྒྱག་འོ་དེ་ཉི་གདུགས། དེ། ཉི་གདུགས་ཕོལ་ཡོད་ཡག་པོ་བྱེད་དེ། ཝའོ། དེ་ཕ་གི་ལས་བབས་སྟེ། ཨ་མ་གི། हाँ जी, landing. Soft landing, soft landing, soft landing. དེ་དེ། ཨོ། དེ་ལྟ་ལོ་དེ། དེ་སི་ཊེ་ཊིག་འཐེན་སོང་། ད་འདི་ཤི་ན་པེ་ད་པེ་རེད། ཝའོ། དཔེ་ཡག་པོ་བབས་སྐད། यहाँ कितना कितना लेते हैं? 3500. One person. One person. Yes. 3500་རེད་སྐད། 3500། ད་སྨྱོན་པ་འགྲོ་བཏང་ད། འདི་ད་ཁུ་ཚུར་སོང་། ཨ་མ། དེ་ལས་དེ་ལས་དེ། ད་དེ། རོ་པིན་ཡར་སླེབས་ཚར་ཡིན་རོ། ནང་ལ་སླེབས་པ། ཏིས་ཉག་ཡིན། ཨ་ནི་གཟུགས་པོ་བཀྲུ་བསམ་སོང་རོ། རྒྱུ་ནང་ད་རྣམ་པ་ཚོ་ལ་རོ། ཇག་གེ་གི་ཤག་དྲན་པ་བརྗེད་ཤི་དེ། གང་ལྟར་ལས་སི་ད་གཟུགས་པོ་བཀྲུ་རོ། ཕ་གི་ལ་བསོད་ནམས་དང་ང་ཚེ་བེ་ཡོད་རེད། ཉལ་འགྲོ་སོ་ཁོ་ཏིས་ཅི་ཁ་ལོག་ནང་ལས། ནང་ལས་ནང་ལ་མོ་བཱའིལ་མོ་བཱའིལ་ལས་དོ། འོ་དེ་ཧོ་མོ་བྲིས་ཅི་དུ་ཡོ། ཁོའི་ཆུ་ཐ་ལ་ཞིག་ཁོ་རང་གཉིས་གཅིག་པུ་ཅི་ཧོ་མོ་བྲིས་དེ་འཇོག་ཨ་སི་ལི་ཨིན་ཇོའི་རེད་ད། ད་དེ་ཆུ་སྐད་དང་མཉམ་དུ་ཡོ་ནང་ལས་དེ། ད་ང་དེ་ད་ཆུ་ད་གྲང་མོ་དཔེ་འདུག་ད་གེ་དེ་ལ་ཡོ། ཡིན་ནའི་རོ་སྐྱིའུ་ཏུ་ཡོད་དུ་ཡང་གྲང་མོ་གྲང་མོ་ན་འཛུལ་རོ། སྐྱིའུ་ཏུ་ད་གེ་དངོས་གནས་འོ་རེ་ཁྱོད་རང་ཚོ་ཊའི་ཅིག་བྱེད་དུ་རོ་བྱེད་ཀྱི་ཡོད་ད་ག་ཞིག་ཆུ་ཚ་བོ་བཀྲུ་གི་ཡོད། གྲང་མོ་བཀྲུ་གི་ཡོད། ཧའོ་མེད་ད་ཡང་དོ། ཡ་ཡ་རྣམ་པ་ཚོ། ང་ནི་དཔེ་གྲང་མོ་འདུག་གེ་ཡིན་ནའི་སྐྱིའུ་ཏུ་ད་ཡང་དངོས་གནས་འོ་རེ་དོ། ཨོ་ཧོ། དེ་ལས་ནི་ཁྱོད་ཚ་བོ་ད་ཉི་མ་གཅིག་གཉིས་བཀྲུས་ན། རྟག་པ་དེ་བཀྲུས་ཏེ། དེ་སི་ད་ལེ། Guys, finally check this out. ཁ་ཆུ། ད་ལ་ང་། ཨོ། ཁོ་ཡི་ནང་ལས་འགྲིག་འོ་རེད་གི་པིབ་ཀིབ་ཀི་བཏང་འོ་རེད། ཨ་ཅོ་ཚེ་དེ་འདྲ་ཨ་ཅོ་དེ་དོ་ཉི་མ་ཅང་ངེ། ཡ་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 རྣམ་པ་ཚོ། དེ་ད་འདི་ཀི་དེ་སུ་སྤྲོད་རེད་ལེ། དེ་ཆུ་ཕ་གི་ཡག་པོ་འདུག་ཆུ་དེ་ཕ་གི་ཡག་པོ་རེད། དེ་བག་རིང་འདུག་ཆུ་དེ་འདུག་དེ། ཨོ། ཝའོ། སོང་། ཡ་ཡ། རྣམ་པ་ཚོ་གཟིགས་དང་ད་དེ། སིན་དེ། ད་ཉི་མ་ནུབ་ཚར་ཞིག་གི་དཀོན་མཆོག་གསུམ། གནམ་གཤིས་པུ་ར་ཐིབས་དེ་ཤི་ད། དོ། ཝའོ། ངས་ད་དེ་རིང་ཉི་མ་ཡང་བི་ལོག་རིང་པོ་ཆགས་འགྲོ་གི་འདུག་ར། ཨ་ཕའི་དེ་འདྲས་ཀྱི། ཨོ། ང་ཚོ་དེ་ལ་ཡིན་ནའི། ང་ཚོ་དེ་ལ། ང་ཚོ་དང་པོ་ལ་ལས་ལས་ཤིག་ནི་ཀེམ་པིང་ལྟ་ནི། མ་ན་ལི་གི། ད་ནི་དགོན་པ་ཅིག་ལྟ་འོ་ར་ག་འདྲས་འདུག་ས་སྐྱ་དགོན་པ། དེ་ཆོས་དེ་རྒྱུག་ཤ་མ་ལོས་མ་ཞིག་ཁྱི་འཐུང་གི་རོ་ག་དུས་ན་རྒྱུག་ཤ་མ་ལོས། རྒྱུག་ཤ་ལོས་ན་སོ་རྒྱག་གི་ད། དེ་ཨ་ནི་དགོན་པ་མཆོད་རྟེན། མཆོད་རྟེན་ག་རེ་ཞིག་ལོག་ད། མེ་མོ་རི། མཆོད་རྟེན་ག་རེ་རེད་དེ་མཆོད་རྟེན་དེ། མཆོད་རྟེན་ས། ག་རེ་མཆོད་རྟེན་ལེ། བྱང་ཆུབ། པ་པ་གི་ཁི་ཀའོ་དེ་ལ་ནེ་མ་དང་རྐང་པ་གཅིག་ཆགས། 2001་ལ་རྒྱ་སྐྱོར་རེད། ཁི་ཀའོ་དེ་ལ་ཡོད། ནེ་མ་དང་རྐང་པ་གཅིག་ཆགས་ལེན། དེ་ཆ་མ་བཏང་ང་། ག་ལ་འོར་དེ་ཆ་བཏང་མ་རེད་ག་ལ་འོར། སུས་བཏང་ལེ། འགྲོ། ཁ་རེ་དགོན་པ་ཡོད། ཨ་ཅོ་ཡིན་ད་དགོན་པ་མེད་དེ། ཨི་རེད། དགོན་པ་ཞིག་འདུག་སྟོན་འོ་རོ། ཁྱིམ་ཐོག་འདུག་གི་ལྟ་ནི། ཡ་ཚེ་རིང་། དེ་དགོན་པ། ཨ་ནི་དགོན་པ་ཅིག་ཡིན་ས་མ་རེད། ཨ་ནི་དགོན་པ་མིན་ས་མ་རེད། ཨ་ནི་དགོན་པ་ལ་སོང་། མ་ན་ལི་མཱལ་རོཌ་ལ་སླེབས་ཡོད། རྩེད་མོ་རྩེ། ག་དགོས་ས། ག་ཅི་ཡོད། ཡོད་ད་ག་ཅི་ཡོད་ཀུན་དགའ་ནི། རྩེད་མོ་རྩེ་དགོས་ས་ད། པའོ་ཉོ་བ་འགྲོ་ས་ད་སྦྱིན་བདག་ར་སི་པའོ། How feeling? Not well. Not well. Because? Because of something, something. Something, something. ਨਾਲ ਦੇ ਦੀ ਕੱਢ ਕੇ ਦੇ ਇਸ ਤੇ। ཨ་མ་མ་ལོར་མི་ད་ད་སྨྱོན་པ་རེད་ཁོང་ཚོ་སོང་ཏག་ཏག་200 रुपये, 200 रुपये। क्या हो गया जी? ये कितना का? ये कितना? कब लिया था? अभी जस्ट ले ली, जस्ट अभी 2 मिनट पहले। वो दिया बोल रहा हूँ। ये तो फटा हुआ है। What's up guys, what's up? ད་དེ་འཇམ་ད་མ་ན་ལི་འཇམ་དགོང་དག་གི་ཆུ་ཚོད་8་པ་ཟིན་ཚར་ཞིག་ཡོད། ད་མ་ན་ལི་འཁྱམ་ཚར་ཡིན་ཅེས་ད་ལོག་འགྲོ་ཡིན་པ་ནང་ལ། ཡ་ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བརྙན་ཐུང་འདི་སྤྲོ་བྱུང་རེ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ད་རིང་གི་ཉི་མ་འདི་ཨབ་ཌེཊ་འདི་འདྲ་འདྲ་བོ་ཅིག་ཡིན། རྣམ་པ་ཚོ་ནེག་སི་ཊི་བི་ལོག་ནང་ལ་མཇལ་རོ། ཨ་ནི་ཚང་མ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། མ་ན་ལི་ནས་ལོས་ཡོད། བོད་རྒྱལ་ལོ། སྐུ་གཟུགས་ཐུགས་ཅག་གནང་རོགས། ཡ་ཨ་ནི་ད་ལྟ་ཊའི་མིང་ལ་འདི་འདྲ་རེད་ད། མཱལ་རོཌ་པུ་ར་འདྲ་འཇམ། འཇམ་ཁོ་རང་གུ་རུ་ཏ་ར་རེད་ཟོ་རིན་པོ། ད་པ་ལ་མ་ཁོང་ཚོ་སྒང་ལ་བསྡད་ལེན་པ་ང་ཚོ་ཡོང་ཚོ། པར་ཀིང་རང་མི་འདུག་ཧོན་དེ་གི་དེ་པར་ཀིང་བ་དེ་བ་ལ་བཞག་ཡིན་པ། འོ་དེ་འདྲ་རེད་རྣམ་པ་ཚོ། ཡ་ཡ་ནི་ཨོ་ཁེ། ཨེང་འདུག་དེ་མོ་ཊ་ཁྲིད་ན་འོང་དེ་ཡོད་ད། འོ་དོ་དེར་ད་སྦག་སྦག་ཁྲིད་ན་རོ་འདར་འདར་འཛུལ་འགྲོ་རོ་སོབ་སོབ་སླེབས་འགྲོ་ཡ་ཇོ། མོ་ཊ་ཁྲིད་ན་འདི་དེར་ད་གན་ཊ་ཕྱེད་ཀ་ཁྱད་མེད་དུས་ཚོད་དེ་རོ། ལམ་ཁ་ཅིག་ལ་དེར་ཧང་དོ་སང་། ཨོ་ཀེ་ཡ་ཡ་ཨ་ནི་ཚེ་རིང་ནི་བའི། བན་དེ་མ་ཏ་རམ།